སོགས་མི་བྱེད་ལྟར། དེ་བཞིན་སྲོག་གཅོད་ལ་སོགས་སྤང་། བླ་མེད་བྱང་ཆུབ་མྱུར་ཐོབ་ཤོག། སྡུག་བསྔལ་མང་འཁྲུགས་འཇིག་རྟེན་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག། འོ་དེ་སེམས་བསྐྱེད་ཀྱི་དོན་དག་གསུང་གི་ཡོད་རེད་བ། སྡུག་བསྔལ་མང་འཁྲུགས་འཇིག་རྟེན་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག། འོ་དེ་དེའི་དང་པོ་བྱས་ན་ཀུན་སློང་སེམས་བསྐྱེད་དེ་ག་རང་ནང་འདུས་ཀྱི་ཡོད་རེད། སྡུག་བསྔལ་མང་འཁྲུགས་འཇིག་རྟེན་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག་ཟེར་ཏེ་དེ་ག་ཟེར་ཨའུ་ནེ་ཙོའི་མ་ཎི་འདོན་པ་འདྲ་བོ་མ་ཡིན་པ་ཁོ་རང་དེ་རྗེས་ཟློས་བྱེད་དུས་དེ་ལ་བསམ་བློ་ཡག་པོ་བཏང་ནས་སྡུག་བསྔལ་མང་འཁྲུགས་འཇིག་རྟེན་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག་ཟེར། དེ་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད་ཨ། ཚིག་དེ་དཔེ་མི་སྲིད་ཤུགས་ཆེན་པོ་ཞེ་པོ་རེད། ཚིག་གཉིས་མ་གཏོགས་ཡོད་མ་རེད། ཚིག་སྐམ་པོ་གཅིག་གཉིས་མ་གཏོགས་ཡོད་མ་རེད། དེ་ལ་དོན་དག་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་པ། སྡུག་བསྔལ་མང་འཁྲུགས་འཇིག་རྟེན་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག། དེའི་དོན་དག་ལ་དེ་ནི་ངས་སྨྱུང་གནས་ལེན་གྱི་ཡོད་ཟེར་གྱི་ཡོད་རེད། ད་ཧ་གོ་སོང་། སྨྱུང་གནས་དེ་ལེན་ཡག་དེ་དེའི་དོན་དག་ལ་ལེན་གྱི་ཡོད། སྡུག་བསྔལ་མང་འཁྲུགས་འཇིག་རྟེན་འདི། སྲིད་པའི་མཚོ་ལས་སྒྲོལ་བར་ཤོག། འོ་དེ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། བྷ་ར་བྷ་ར། མ་ཧཱ་ཤུ་དྷི། ས་ཏྭ་པདྨ། བི་བྷུ་ཥི་ཏ། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ། སམ་བྷ་ར་སམ་བྷ་ར། བཛྲ་དྷ་ར་དྷ་ར། ས་མནྟ། ཨ་བ་ལོ་ཀི་ཏེ། ཧཱུྃ་ཕཊ་སྭཱ་ཧཱ། ད་ལྟ་འདི་ནས་སྨྱུང་གནས་ཀྱི་ཞལ་འདེབས། ང་ལ་ཞལ་འདེབས་ཟེར་ན་མི་འདུག་ད། ང་ལ་ཐུགས་སྨོན་སྐྱབས་འཇུག་བྱེད་རོགས་གྱིས་ཟེར་ཡ་གི། སྨྱུང་གནས་དང་འབྲེལ་བའི་ཐུགས་སྨོན་སྐྱབས་འཇུག་སྨོན་ལམ་བྱེད་རོགས་གྱིས། སྐྱབས་འཇུག་བྱེད་རོགས་གྱིས་ཟེར་ཟེར་མཁན་ཅིག་ད་ལྟ་གར་ཞ་ནས་ང་ཚོ་གི་ཆོས་གྲོགས་ཅིག་བསྡད་ཡོད་པ། འོ་དེའི་ཨ་ཕ། ཨ་ཕ་དང་ཨ་མ་ཡིན་པ་འདྲ། བ་ལ་རམ། མ་ཡ་གཉིས་ཀྱི་ཕྱོགས་ནས་སྒོར་མོ་100000་ཕུལ་འདུག་སྒོར་མོ་100000་སྒོར་མོ་100000་དེ་ནས་སྨྱུང་གནས་དང་སྐྱབས་འཇུག་ཞུ་ཡ། ང་རང་ཚོ་ཚང་མས་ད་སོ་སྐྱབས་འཇུག་བྱེད་ཡ་དེ་རེད། གཙོ་བོ་དེ་ང་ཚོ་ཟ་རྒྱུ་མེད་འཐུང་རྒྱུ་མེད་ནི་བསྡད་རྒྱུ་མ་རེད་ད། ང་ཚོ་ལ་འཐུང་ཡ་མེད་ནི་ད་པེ་ཤ་མེད་ནི་འུ་ཐུག་ནི་བསྡད་ཡོད་ན་ད་ཅིག་དེ་དེ་འདྲས་བྱས་ན་ཡང་ཁོ་ར་ཁོ་ར་ལྟོ་འདོད་ཟེར་ཞིག་ཡོད། ཡང་དེ་སྐྱབས་འཇུག་མ་རེད། ལྟོ་འདོད་རེད། ལྟོ་ཡི་འདོད། དེ་ང་ཚོ་ལྟོ་ཟ་ཡ་མེད་ན་དེ་ལྟོ་འདོད་མ་རེད་ད། འདི་སྐྱབས་འཇུག་ཞུ་ཡ་རེད། དེ་བྱེད་དུས་ད་ལྟ་ངས་སེམས་བསྐྱེད་སྐབས་ལ་ལབ་པ་ནང་བཞིན་རེད། འགྲོ་བ་རིགས་དྲུག་གི་སེམས་ཅན་དང་། དེ་ནི་འགྲོ་བ་རིགས་དྲུག་སེམས་ཅན་འདི་མགོ་འདི་ག་ནས་བཙུགས་དགོས་རེད་ཟེར་ན། གཞན་ནས་མགོ་བཙུགས་དགོས་རེད་བ། རང་ནས་མགོ་བཙུགས་ཡ་མ་རེད་བ། གཞན་ནས་མགོ་བཙུགས་དགོས་རེད། གཞན་གྱི་མི་གཅིག་གཅིག་ནས་ནི་གཉིས་གསུམ་ནས་བྱས་ནས། དེ་ནི་ཕ་མ་ནས་བྱས་ནས། དེ་ནི་སྦྱིན་བདག་ནས་བྱས་ཏེ་གི་ག་ལེ་གི་མགོ་བཙུགས་དགོས་རེད་བ། བྱེད་དུས་དེ་ཚོ་བྱེད་དུས་ད་ལྟ་སྐྱབས་འཇུག་ཞུ་མཁན་ད་ལྟ་འདི་ནས་སྒོར་མོ་100000་ཕུལ་ཡོད་ན་འདྲ། སྒོར་མོ་1000་ཕུལ་ཡོད་ན་འདྲ། 10000་ཕུལ་ཡོད་ན་འདྲ། དེ་ཚོ་ཚང་མ་ལ་དེ་ནི་དམིགས་པ་ཟིན་ནས། དེ་ནི་དེ་ཚོའི་གི་སྒོ་ནས་མ། དེ་ནི་ཕ་རྒྱ་གང་ཆེ་བྱས་ནས། དེ་ནི་མགོ་དེ་དེ་ནས་བཙུགས་དགོས་ཀྱི་ཡོད་རེད་ད། མ་གཏོགས་ཡང་མགོ་བཙུགས་ས་ཅིག་ཁྱོན་ནས་མེད་ན། དང་པོ་ནི་ཕ་ཧ་བ་ཧོ་བེ་ཅིག་ཕ་ནམ་མཁའ་ནང་བཞིན་ཅིག་མ་ལ་མུ་ལེ་ཅིག་རྡོ་བ་ཅིག་གི་ནང་ལ་འགྲོ་བསྡད་ཀྱི་ཡོད་པ་འདྲ་པོ་དེ་འདྲ་མ་ཡིན་པ། ཁོ་རང་དངོས་གནས་དྲང་གནས་ཀྱི་དམིགས་པ་དེ་ཁོ་རང་ད་ང་རང་ཚོ་དམིགས་མེད་ཀྱི་དགོངས་པ་རྟོགས་ཚར་ཀྱོག་ཡིན་ན་ནི་དེ་ནི་ཡང་ཁ་ཁ་སྐད་ཆ་ཁ་ཁ་རེད་མ་གཏོགས། གཞན་ཁོ་རང་དམིགས་པ་འདི་དང་པོ་གཅིག་དང་གཉིས་ནས་ཡར་བསླབས་ནས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་གསུངས་པ་འདྲ་པོ་རེད་བ། རྩ་བའི་མ་ནས་བསླབ་པར་བྱ་གསུངས་འདུག་བ། རྩ་བའི་མ་ནས་བསླབ་པར་བྱ་ཟེར། རྩ་བའི་མ་ཟེར་ཡ་དེ་རང་གི་ཨ་མ། དང་པོ་མགོ་དེ་རྩ་བའི་མ་ནས་དེ་མགོ་བཙུགས་དགོས་རེད། དང་པོ་མགོ་མ་དེ་དེ་ནས་ཟེར་གསུངས་འདུག་བ། བྱེད་དུས་དམིགས་པ་འདྲ་པོ་དེ་སོ་སོའི་ཨ་མ་ལ་བྱས་ནས། དེ་ནས་ག་ལེ་ག་ལེ་ག་ལེ་ཕར་ཆེ་རུ་གཏང་རྒྱུ། དང་པོ་རྩ་བའི་མ་ནས་བསླབ་པར་བྱ་གསུངས་ནས། རྩ་བའི་མ་དེ་གལ་ཆེན་པོ། འོ་དེ་ནང་བཞིན་བྱས་ནས་གང་ལྟར་ང་རང་ཚོ་སྦྱིན་བདག་དེ་ཚོ་མགོ་བཙུགས་ནས། དེ་ནས་ག་ལེ་ག་ལེ་ཕར། དེ་ནས་སེམས་ཅན་ཐམས་ཅད་ལ། དེ་ནས་ཕར་ཕར་ཕར་བྱས་ནས་དམིགས་པ་མེད་པ་གི། དེ་ནས་དེ་ཕར་བྱང་ཆུབ་མཆོག་གི་སེམས་ལ། སེམས་རིན་པོ་ཆེ་ལ་གཉིས་ཡོད་རེད་བ། ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས། དེ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ནང་སླེབས་དུས་དམིགས་པ་ཡོད་མ་རེད། འོ་དེ་གང་ཕྱག་རྒྱ་ཆེན་པོ་གི་ངང་ལ་མཉམ་པར་བཞག་བཞག་དུས་དམིགས་པ་ཡོད་རེད་ཟེར་ཡོད་མ་རེད། མེད་རེད་ཟེར་ཡོད་མ་རེད། དབུ་མ་རྩ་བ་ཤེས་རབ་ཀྱི་ད་ལྟ་ག་རེ་ཟ། དེའི་ནང་ལ་གསུངས་པ་འདྲ་པོ་རེད་བ། ང་རང་ཚོ་ཡིན་ན་མཆོད་བརྗོད་ནང་ལ་གསུངས་པ་ནང་བཞིན། གང་ལ་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་གསུངས་ནས། གསུངས་འདུག་བ། སྤྲོས་པ་ཐམས་ཅད་ཉེ་བར་ཞི་བ་དེ་དམིགས་པ་མེད་པ་ཟེར་ཡ་དེ་དམིགས་པ་ཆེན་པོ། ད་དེ་འདྲའི་དམིགས་པ་ཆེན་པོ་ཟེར་ཡ་དེ་རེད་བ། ད་དེ་སྤྲོས་པ་ཐམས་ཅད་ཉེ་བར་ཞི་བ། ད་དེ་བྱང་ཆུབ་ཀྱི་སེམས་མཆོག་ཏུ་གྱུར་པ་གི་བྱང་ཆུབ་སེམས་མཆོག་རིན་པོ་ཆེ་ཟེར་ཡ་དེ་རེད་བ། བྱང་ཆུབ་སེམས་མཆོག་ཟེར་ཡ་དེ། ད་གིན་དེ་ལ་ངས་དེ་ལ་འདི་འདྲ་ཅིག་སྤྲད་ཡོད་པ། ཅོག་ཙེ་སྒང་དེར་བཞག་ཡོད། སྨྱུང་གནས་ཀྱི་ཅིག་རེད་ཟེར། སྒོ་བརྒྱབ་ཡོད་འགྲོ། འོ་ད་དེ་འདྲ་རེད། སྤྲོས་པ་ཉེར་ཞི་ཟེར་དེ་བྱང་ཆུབ་མཆོག་གི་བྱང་ཆུབ་མཆོག་ཟེར་དེ་རེད་བ། བྱང་ཆུབ་ཀྱི་སེམས་སེམས་བསྐྱེད་གཉིས་འདུག་བ། མཆོག་དམན་གཉིས་འདུག་བ་ཞིག་མཆོག་དམན་གཉིས་ཟེར་ན་ད་ཁོ་རང་གཉིས་མཆོག་དམན་ཟེར་ན་ཡག་སྡུག་གི་སྐད་ཆ་མ་རེད། ད་དེ་ཅིག་གི་སྐབས་སུ་བབས་པའི་སྐད་ཆ་རེད་བ། ད་ང་རང་ཚོ་འདྲ་བོ་ལ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དེ་ད་ཉམས་ལེན་བྱེད་དགོས་ཡོད་རེད། དེ་ནས་ཡང་ཡར་ཡར་རྟོགས་པ་མཐོ་རུ་མཐོ་རུ་འགྲོ་དུས་དེ་དོན་དམ་བྱང་ཆུབ་ཀྱི་སེམས་ལ་ཡར་འགྱུར་ནས་དེ་དོན་དམ་བྱང་ཆུབ་ཀྱི་སེམས་ལ་སེམས་ཀྱི་ངོ་བོར་འགྲོ་གི་ཡོད་རེད། དེ་འདྲས་བྱེད་དུས་མཆོག་དམན་འདྲ་བོ་ཅིག་གཉིས་འདུག་བ། ད་ད་ལྟ་འདི་དམིགས་པ་འདི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཟེར་དམིགས་པ་མེད་པ་གི་སྐོར་ལ་ཕར་རྒྱས་བཏབ་གང་ཐུབ་བྱེད་དགོས་ཡ་ད་རེད་དེ། ཡིན་ན་ཡང་ད་ལྟ་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་དབང་དུ་བཏང་པ་ཡིན་ན་བྱང་ཆུབ་ཀྱི་སེམས་འདི་ག་འདྲས་སེ་བསྐྱེད་དགོས་ན་སྦྱིན་བདག་གི་སྒོ་ནས་དེ་ནི་བསྐྱེད་དགོས་རེད། སྦྱིན་བདག་གི་མགོ་ལ་ཕར་བཞག་ནས་ཡ་ད་དེ་ཚོས་སྒོར་མོ་100000་ཕུལ་བ་རེད། ད་ལྟ་དཔེར་ན་བ་ལ་རམ་དང་མ་ཡ་གཉིས་ཀྱིས་སྒོར་མོ་100000་ཕུལ་བ་རེད། ད་དེ་ལ་དེ་ནས་དམིགས་ནས་ད་དེའི་རྟེན་རྩ་འདྲ་བོ་དེ་སྒོར་མོ་100000་བྱས་ནས་དེའི་སྟེང་ད་ག་རེ་ཟེར་རྟེན་རྩ་འདྲ་བོ་རེད་བ། རྩ་བ་འདྲ་བོ་དེ་དེ་ལ་བཙུགས་བཞག་པ་རེད། སྐུད་པ་འདྲ་མ་སོང་ན་ཚེམ་བུ་གཅིག་བརྒྱབ་ནས་དེ་ནས་ཚེམ་བུ་གཞི་ནས་ཚེམ་བུ་གཅིག་མ་བརྒྱབ་པས་དེ་ནས་ཚེམ་བུ་གཞན་དག་དེ་ཚོ་ཡོང་གི་མ་རེད་བ། དང་པོ་ཁབ་གཅིག་བཙུགས་ཀྱི་འདུག་བ། འོ་དེ་ལ་ཁབ་ཅིག་དང་པོ་བཙུགས་ཡ་འདྲ་བོ་དེ་རྟེན་རྩ་འདྲ་བོ་རྩ་འདྲ་བོ་རྩ་བ་འདྲ་བོ་དེ་དེ་ནི་འདི་གི་མགོ་བཙུགས་ནས་དེ་ནི་སྐྱབས་འཇུག་ཞུ་གི་ཡོད་རེད། ང་ཚོ་གིས་དེ་ལ་བལྟས་ནས་དེ་ནི་སྐྱབས་འཇུག་བྱེད་དགོས་ཀྱི་ཡོད་རེད། དེ་སྐྱབས་འཇུག་བྱེད་ཡ་དོན་དག་རེད་ད། བྱས་ཙང་ཁ་སང་ཁ་ཉིན་མ་གཞི་ད་ལྟ་འདི་ལ་ཆོས་ཁྲིམས་ཀྱི་ད་རིང་རང་ཅིག་ལབ་སོང་ཨ། དེ་མ་གཞི་ཉི་མ་རྟག་པར་ལབ་ཀྱི་ཡོད་རེད། སྦྱིན་བདག་བྱེད་མཁན་དེ་ཚོ་མིང་ཞུ་གི་ཡོད་རེད། ཉི་མ་ཡིན་ན་མིང་འདི་ད་ལབ་ནི་ཆོ་མི་འདུག་བསམ། ངས་དེ་འདྲས་བསམ་གྱི་ཡོད། ད་མིང་ལབ་ནི་གང་བྱེད་བསམ། ད་བསམ་བཏང་དུས་འབེ་རི་རིན་པོ་ཆེ་གིས་གསུང་གི་འདུག་མིང་ཡིན་གཅིག་མིན་གཅིག་ལབ་དགོས་རེད། འཕགས་པའི་དགེ་འདུན་རེད། འཕགས་པའི་དགེ་འདུན་གྱི་སྙན་ལ་གཅིག་འགྲོ་དགོས་རེད། མིང་ནི་ལབ་དགོས་རེད། ག་ཚད་ཕུལ་འདུག་ཡིན་གཅིག་མིན་གཅིག་ཕར་སྒྱུ་མ་སེམས་ཤར་བྱས་ནས་ཞུ་དགོས་རེད། སྙན་ལ་འགྲོ་དགོས་རེད། ཁོ་རང་ཚོ་དམིགས་པ་མ་བྱས། སྐྱབས་འཇུག་མ་བྱས། གང་ཡང་མ་བྱས་གཡུག་བཞག་ན་ཁོ་རང་ཚོའི་སྡུག་གྱོང་རེད། སྐྱབས་འཇུག་བྱེད་མཁན་རྒྱག་ཚད་ཡོད་རེད་དགེ་འདུན་ནང་ལ། དེ་ཚོ་ལ་སྙན་སེང་སྙན་ལ་འགྲོ་དགོས་ཡ་གལ་ཆེན་པོ་ཞེ་པོ་རེད། ཁྱོད་སྡུག་པ་ལ་སོང་ནས་ང་ལ་བཀའ་བཀྱོན་འདི་འདྲ་ཞེ་པོ་གནང་མྱོང་། ང་དེ་ཡང་ང་བསམ་བློ་བཏང་སྟངས་ཁ་ཁ་ཡོད་རེད། གཅིག་མིང་ནི་བརྗོད་ན་གཅིག་དེ་ཁྱབ་བསྒྲགས་བྱེད་ཀྱི་ཡོད་པ་འདྲ་པོ་གཅིག་ག་རེ་ཟེར་དགོས་རེད། གྲགས་པ་སྙན་པ་ལ་གཅིག་ཐོབ་ཡག་གི་དོན་དག་ལ་གཅིག་བྱེད་ཀྱི་ཡོད་པ་འདྲ་པོ། ང་རང་ཚོ་མ་སོང་ན་ཨོག་ཤན་བཏང་རྒྱུ་བཟོ་འདྲ་པོ་རེད་པ། ང་རང་ཚོ་ཡིན་ན་གཅིག་ཅ་ལག་དེ་འདྲའི་ཨོག་ཤན་བཏང་གི་འདུག་ཨ། འདི་ལ་གོང་ག་ཚོད་སྤྲད་ཀྱི་ཡིན་ཟེར། མི་གཅིག་གིས་སྒོར་མོ་100་ཕུལ་གྱི་ཡིན་ཟེར་ན། ཨོ་དེ་ཚེ་རིང་གིས་སྒོར་མོ་100་སྤྲད་ཀྱི་འདུག་ད་དེ་ལ་ཡང་ག་ཚོད་སྤྲད་ཀྱི་ཡིན་ཟེར་སྐད་རྒྱག་གི་འདུག་ཨ། དེ་ནས་ཡང་མི་གཅིག་གིས་སྒོར་མོ་200་ཕུལ་གྱི་ཡིན་ཟེར་ན་ཡང་ཁོ་ལ་སྤྲད། དེ་ཅི་ད་ཡ་ཡ་ཡ་ད་ཨོག་ཤན་ཟེར་ཅིག་བཏང་ཡི་འདུག་ཨ། དེའི་བཟོ་འདྲ་པོ་ཤར་འགྲོ་གི་མེད་འགྲོ་བསམ། ང་དེ་གི་བྱས་ནས་ང་རང་ཡང་བསམ་ཕྱོགས་ཁ་ཁ་ཡོད་རེད། བྱས་ཙང་ངས་དེའི་དང་པོ་སྔ་མ་དེ་བ་ད་ནི་ཁྱབ་དྲིལ་བསྒྲགས་བྱེད་ཀྱི་མེད། ཨེ་ལན་ཁྱོན་ནས་བྱེད་ཀྱི་མེད། དེ་དང་དེ་མཚུངས་རེད། ཅིག་སྐུ་འགྱེད་ཕུལ་ཡ་དེ་ཁྱོན་ནས་ཕུལ་གྱི་མེད། ད་སྐུ་འགྱེད་ཕུལ་རྒྱུ་མི་འདུག་མ་གཏོགས་དོན་མེད་ཀྱི་སྐོར་རེད། རེད་པ། ངས་སྙིང་རྗེ་འདི་ཨ་ནེ་འདྲ་པོ་དང་གྲྭ་པ་འདྲ་པོ་ཏོག་ཙམ་ཅིག་ལག་པ་སྤར་གང་ཡོད་པ་དེ་ཚང་མ་ལ་ངས་སྐོར་གྱི་དེ་ནག་པོ་དེ་བྱུག་དེ་ནི་ཆོ་གང་ཡོང་དུས་རྒྱུན་དུ་སྐོར་དཔེ་ཡག་ཐག་ཆོད་ཡོད་རེད། མང་ཐག་ཆོད་ཡོད་རེད། ཁ་ལག་ཟ་ད་ཅིག་རྒྱབ་ལ་གོན་ན་སྐོར་རེད། ཆུ་ཅིག་འཐུང་ན་སྐོར་རེད། ཁ་ལག་ཟ་ན་སྐོར་རེད། རེད་པ། སྐོར་ཟས་སྐོར་ཆུ་སྐོར་གདན་སྐོར་གོས་ཚང་མ་སྐོར་རེད། ད་དེའི་སྒང་དེ་ལ་ད་རུང་ངས་གཤིན་པོ་གི་སྐོར་དེ་ནི་སྐུ་འགྱེད་ཡིན་ཟེར་ནས་རྒྱགས་ཚད་ཅིག་སྤྲད། ད་དེ་འདྲ་བྱས་ན་ཡག་པོ་ཁྱོན་ནས་མི་འདུག་སྐོར་དེ་ཁྱོན་ནས། ད་འདི་སྐུ་འགྱེད་དེ་ཁྱོན་ནས་སྤྲད་རྒྱུ་མི་འདུག་མ་གཏོགས་དེ་ནི་ཚིག་འགྲོ་གི་རེད། ང་རང་ནང་བཞིན་རེད། སྐོར་གྱི་ཚིག་འགྲོ་གི་རེད། ད་འདི་སྤྲད་རྒྱུ་མི་འདུག་བསམ་ནས་ལོ་མང་པོ་ལ་ངས་མ་སྤྲད་རེད། ཡང་དེ་ལ་ཡང་འབེ་རི་རིན་པོ་ཆེ་བཀའ་བཀྱོན་ཞེ་པོ་ཕེབས་བྱུང་། ཁྱོད་དཔེ་མི་སྲིད་སྡུག་ཅག་རེད། ང་ལ་ཞེ་པོ་གསུང་གི་འདུག་ཁྱོད་དག་སྣང་མེད་པའི་རྟགས་རེད། དག་པའི་སྣང་བ་ཟེར་མཁན་དེ་དགོས་རེད། ཁྱེད་རང་གི་འོག་གི་ཡོད་པའི་གི་ཨ་ནེ་ཡིན་འགྲོ། འོག་ལ་ཡོད་པའི་གི་གྲྭ་པ་ཡིན་འགྲོ། དེ་ཚོ་ཐབས་ག་ཚད་སྡུག་ན་ཡང་དེ་ཚོའི་ནང་ལ་བྱང་ཆུབ་སེམས་དཔའ་ཆེན་པོ་དེ་འདྲ་ཡོང་གི་རེད། དེ་ནི་ཁྱོད་ཚོ་བྱང་ཆུབ་སེམས་དཔའ་གི་དེ་ལ་འབུལ་བ་དེ་སྐུ་འགྱེད་མ་ཕུལ་བ་བྱས་ནས་དེ་ནི་གཞུང་ལ་ཡར་བླུགས་བཞག་ཡ་དེ་དཔེ་མི་སྲིད་སྡུག་ཅག་རེད། ངས་ཞུས་ཡིན། གཞུང་ལ་ཕུལ་ན་ཡང་གཞུང་གི་ཞལ་ལག་ནང་བླུག་གི་རེད་བ། ང་ཚོ་མི་སྒེར་གྱིས་ཟ་གི་མ་རེད་བ། གཞུང་ལ་ཡར་ཕུལ་བཞག་ན་དེ་ཞལ་ལག་ནང་ལ་ཕུལ་ནས་གང་ལྟར་འགྲོ་ས་གཅིག་རེད་བ། ཡག་པོ་རེད་བ། དེ་དྲག་གི་མ་རེད་བས། ཨིན་ཌི་བི་ཇུ་ཝལ་ཁོ་རང་སྒེར་གྱི་ཐོག་ལ་སྐོར་མང་པོ་ཞིག་སླེབས་ཀྱི་མ་རེད་བས་ཟེར་ཞུས་ཡིན་ངས། དེ་འདྲ་མ་རེད། ད་ཁྱོད་དེ་འདྲའི་བསམ་བློ་བཏང་སྟངས་དཔེ་ལྐུགས་པ་གི་རེད། དེང་སང་གི་སྤུ་གུ་རེད། དེང་སང་གི་སྤུ་གུ་ཆོས་མ་ཤེས་པའི་ལྐུགས་པའི་གི་བསམ་བློ་རེད། དེ་འདྲའི་ཁྱོད་འགྲོ་སྟངས་ཐབས་སྡུག་པ་ལ། ཁྱོད་དེ་འདྲའི་དེ་ལས་ལྷག་ཙམ་ཅིག་ཡིན་འགྲོ་བསམ་བྱུང་། ཁྱོད་དེ་འདྲའི་ཐབས་སྡུག་པོ། དག་སྣང་རྩ་བ་ནས་མེད་པ། དད་པ་ད་ཕར་བཞག་དག་སྣང་རྩ་ནས་མེད་པ། དཔེ་ཐབས་སྡུག་རེད། རུང་གི་མ་རེད་ད། དམིགས་ནས་ཡར་ཕུལ་བཞག་རྒྱུ་དེ་ཡིན་གཅིག་མིན་གཅིག་སྐུ་འགྱེད་ཕུལ་དགོས་རེད། ཚང་མ་ལ་ཕུལ་དགོས་རེད་མ་གཏོགས་རུང་གི་མ་རེད་ཟེར་ནས་ང་ལ་བཀའ་བཀྱོན་ཞེ་པོ་ཕེབས་བྱུང་། དངོས་གནས་རེད་ད། དེ་ནས་སེམས་དེ་ཁྱེད་རང་ཚོ་ཧ་གོ་གི་རེད་བ། སི་ནི་ཡར་དེ་ཚོ་ཧ་གོ་གི་རེད་ད། ཇུ་ནི་ཡར་དེ་ཚོ་ཧ་གོ་གི་མ་རེད་དེ། སི་ནི་ཡར་དེ་ཚོ་སྔ་མ་ང་ཚོ། ངས་སྐུ་འགྱེད་སྤྲད་ཀྱི་མེད་པ། སྐུ་འགྱེད་ལུགས་སྲོལ་མེད་པ། ཕྱི་ལོགས་ནས་ཡར་ཡོང་མཁན་ཡོད་ན་ཕུལ་ན་ཕུལ་རེད་མ། ངས་འདི་ནས་སྐུ་འགྱེད་ཕུལ་སའི་ལུགས་སྲོལ་མེད་པ། ཁྱེད་རང་ཚོ་ཧ་གོ་གི་ཡོད་པ། འདི་ངས་སྐུ་འགྱེད་ཕུལ་ཡ་དེ་འབེ་རིན་པོ་ཆེ་གིས་གསུངས་པ་རེད། ད་དེ་དངོས་གནས་ཆོས་བཞིན་འདུལ་བ་བཞིན་ཟེར་མཁན་འདུག་ཆོས་ཀྱི་ནང་གི་འགྲོ་སྟངས་དངོས་གནས་བྱེད་དུས་དེ་འདྲ་ཡིན་ས་རེད་པ། དག་སྣང་རེད་པ། ག་རེ་ཟེར་ན། ད་དེ་ཡང་ཕྱོགས་གཅིག་ནི་དག་སྣང་རེད། ངའི་ཕྱོགས་ནས་དག་སྣང་འདྲ་པོ་བྱེད་དགོས་ཀྱི་ཡོད་རེད། ཕུལ་མཁན་ཕྱོགས་ནས། ད་ཡང་སྒྲུབ་མཁན་ཕྱོགས་ནས་ཡང་དེ་སྐུ་འགྱེད་བླང་མཁན་དེ་གིས་བླང་རྐྱང་བྱས་ནས་དེ་ནི་སྨོན་ལམ་མ་བརྒྱབ་ག་ག་ཡི་མ་བྱེད་བསྡད་བསྡད་ན། ད་འབེ་རིན་པོ་ཆེ་གསུང་ཡ་དེ་ག་རང་རེད་པ། ཁོ་རང་ཚོ་གི་སྐྱབས་འཇུག་མ་བྱས་ཁ་ར་བསྡད་བསྡད་ན་ཁོ་རང་ཚོ་སྡུག་གྱོང་རེད། ཁྱོད་ཀྱི་ཧག་མ་རེད། ཧག་དེ་ཁྱོད་ལ་ཡོད་མ་རེད། ཧག་དེ་ཁོ་ལ་ཁོ་ཚོ་ལ་ཡོད་རེད། དེ་འདྲ་གསུང་གི་འདུག་ང་ལ། ཁྱེད་རང་གིས་མ་ཕུལ་ནས་བསྡད་ན་ཁྱེད་རང་གི་ཧག་རེད། འདི་དཔེ་སྡུག་ཅག་རེད། འདི་ཕུལ་དགོས་རེད། ཡིན་གཅིག་མིན་གཅིག་ཕུལ་དགོས་རེད། ག་རེ་ཟེར་ན་འཕགས་པའི་དགེ་འདུན་རེད། དགེ་འདུན་གྱི་སྡེ་རེད། ལྷག་པར་དུ་དེ་རྣལ་འབྱོར་ཕོ་མོ་རེད། དེ་ཚོའི་ནང་ལ་བསམ་གྱིས་མི་ཁྱབ་པ་དེ་འདྲ་ཡང་ཡོད་མདོག་ཁ་པོ་རེད། ཡོད་སྲིད་ཀྱི་རེད། མི་གསུམ་གྱི་ནང་ལ་སྐྱེས་བུ་དམ་པ་རེ་རེ་མི་ཡོང་བ་དཔེ་མི་སྲིད་ཟེར་ནས་གསུངས་ཡོད་རེད། དེ་ཡིན་དུས་སྐྱེས་བུ་དམ་པ་མང་པོ་ཡོད་རེད་ང་རང་ཚོའི་ནང་ལ། ཁྱོད་དེ་ནི་མཐོང་། དེ་འདྲའི་གི་དེ་ནི་ལྟ་ཕྱོགས་སྡུག་ག་ལ། དེ་འདྲ་ཟེར་ནས་ང་ལ་བཀའ་བཀྱོན་མང་པོ་ཕེབས་མྱོང་། འོ་འདི་བྱེད་དུས་ཁྱེད་རང་ཚོ་དེ་འདྲའི་རང་བསམ་བློ་བཏང་ནས། དེ་ནས་ཅིག་ད་ལྟ་སྐུ་འགྱེད་ཕུལ་ཡ་དེ་དེ་འདྲ་བྱས་མྱོང་གི་རེད། འདི་ལ་ཡིན་ན་ཅིག་སྙན་སེང་ཞུ་ཡ་དེ་འགོ་དེ་དེ་ནས་ཚུགས་སོང་བ། སྔ་མ་ང་ཚོ་སྙན་སེང་ཕུལ་མེད་པ། སྔ་མ་དགེ་བསྐོས་གོང་མ་དེ་ཚོ་ཁ་ཁྱོན་གྲག་མྱོང་ཡོད་མ་རེད། ཁ་ཁྱོན་ནས་སྐད་ཆ་ཁོ་ར་བཤད་ཀྱི་ཁོ་ར་ཡོད་མ་རེད། རེད་བ། དེ་འདྲའི་ཨ་ལན་བྱས་ཏེ་ད་ལྟ་སངས་རྒྱས་ཀྱི་མགོ་འདྲ་པོ་བཙུགས་པ་ཡིན་ས་ཡོད། ཕལ་ཆེར་སངས་རྒྱས་སྔོན་འདི་པ་གཅིག་བཙུགས་ཡོད་ན་སངས་རྒྱས་ཀྱི་སྐབས་ལ་བཙུགས་པ་ཡིན་པ་ཡོད། དེ་འདྲ་ཅིག་ད་ཕྱིས་སུ་ཕྱིས་སུ་སྐད་ཆ་རེད་བ། མ་གཏོགས་སྔ་མ་ཡིན་ན་དེ་བསྒྲགས་ཀྱི་མ་རེད་བ། དེ་ནི་ང་ཚོ་སུ་གཅིག་གིས་ཧ་གོ་ར་གོ་གི་མ་རེད། ཞལ་འདེབས་ག་ཚོད་ཕུལ་མི་གཅིག་གཉིས་གཅིག་གིས་གོ་ཡོད་ན་གོ་བ་རེད་མ་གཏོགས་གོ་གི་མ་རེད་བ། ད་དེ་གོ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། དེ་གོ་ན་དེ་ནི་པའི་ཐུགས་སྨོན་གནང་ཡ་ལ་ཁྱད་པར་ཡོད་རེད། དེ་གི་ཟེར་གྱི་ཡོད་རེད་མ་གཏོགས། ཁྱབ་བསྒྲགས་བྱས་ནས་ཅིག་སྐད་གྲགས་ཡོང་ཡ་དང་ཅིག་དཔེར་ན་བ་ལ་རམ་གྱིས་དེ་ག་ཚོད་ཕུལ་འདུག་ད་ཟེར་ནས་ཨོ་ཧོ་ཟེར་ནས་དེ་ནི་དེ་ཅིག་དྲ་ལམ་དེ་ཚོ་ནང་ལ་རྒྱག་ཡ་འདྲ་པོ་ཅིག་དེ་འདྲའི་ཅིག་སྙན་གྲགས་འདྲ་པོ་ཅིག་ཡོང་ཡ་དོན་དག་ལ་བསམ་བློ་བཏང་གི་ཡོད་མ་རེད་ད། དེ་ང་རང་ཚོ་ཞུས་བྱས་ན་འཕགས་པའི་དགེ་འདུན་རེད། རེད་བ། ང་རང་ཚོ་དགེ་འདུན་རེད་བ། ང་རང་ཚོ་དགེ་འདུན་ཡིན་བསམ་དགོས་ཀྱི་རེད། དགེ་འདུན་ཡིན་པ་ལ་ཡིན་པ་ཧ་གོ་དགོས་རེད་ད། ང་དགེ་འདུན་མ་རེད་ད། དགེ་འདུན་མ་རེད་ད། ང་དེ་ནས་ཁ་ཁ་ང་དགེ་འདུན་མ་ལབ་པ། ང་དགེ་འདུན་མ་རེད་ད་ཟེར་རྒྱུ་མ་རེད་ད། དགེ་འདུན་གྲལ་སླེབས་ཚར་རེད། ཡིན་ན་གཅིག་མིན་ན་གཉིས་ཀྱི་གང་ལྟར་རང་རང་སོ་སོ་དགེ་འདུན་རེད་ད། རེད་བ། མིན་ཟེར་ན་དེ་སོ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 ་མགོ་ལ་ཆུ་བླུག་གི་ཡོད་རེད་མ་གཏོགས་གང་ཡོད་མ་རེད་བ། རེད་བ། འཕགས་པའི་དགེ་འདུན་རེད། བྱང་ཆུབ་སེམས་དཔའ་རེད། རེད་བ། ཐེག་པ་སྤྱི་ཡི་འཕགས་པའི་དགེ་འདུན་རེད། རེད་བ། འོ་དེ་ནི་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་མ་རེད། རེད་བ། ང་ཚོ་རེད་ད། ང་ཚོ་དེ་ཡིན་མིན་གྱི་ཐེ་ཚོམ་ཁྱོན་ནས་མེད་པ་རེད། རེད་བ། ད་དེ་ཡིན་པ་ལ་ཡིན་པར་ཧ་གོ་ནས་དེ་ནི་བྱང་ཆུབ་སེམས་དཔའི་ཀུན་སློང་དེ་སྐྱེ་དགོས་ཀྱི་ཡོད་རེད། འོ་འཕགས་པའི་དགེ་འདུན་གྱི་འགྲོ་སྟངས་དེ་བྱེད་དགོས་ཀྱི་ཡོད་རེད། གང་ལ་ཕུལ་བ་དོན་ཡོད་པ། དགེ་འདུན་དེ་ལ་ཕྱག་འཚལ་ལོ། ཨ་ཙི་ཕུལ་ཕུལ་གྱི་འདུག་ཏག་ཏག་རེད། ཁོ་རང་ཚོ་བསོད་བདེ་ཆེན་པོ་རེད། ཕུལ་མཁན་བསོད་བདེ་ཆེན་པོ་རེད། ང་རང་ཚོ་ཡིན་ན་ཡང་ང་ཚོ་དགེ་འདུན་རེད། དགེ་འདུན་ཕྱོགས་ནས་སྨོན་ལམ་རྒྱག་དགོས་རེད། ཀུན་སློང་སྐྱེ་དགོས་རེད། ཡིན་དང་ཡིན་བསམ་ནས་ཡིན་ཤག་ཤག་བྱས་ན་ང་རང་ཚོ་བོད་པའི་དཔེ་གཅིག་ལ་ཡོང་བ། ཨ་མ་ཡིན་ཤག་ནུ་མ་འཐུང་ཤག་ཟེར་ཟེར་ཞིག་ཡོང་བ། ང་ཚོ་དེ་འདྲས་བྱས་ནས་ཁོ་ཨ་མ་ཡིན་ཤག་ལ་སྤུ་གུ་དེ་རྒྱུགས་ནས་ནུ་མ་འཐུང་ག་ཡོང་གི་རེད། འཐུང་ཤག་བྱས་བཞག་ན་འཐུང་རྐྱང་བྱས་བཞག་ན་འགྲིག་གི་ཡོད་རེད་ཟེར་རེད། འོ་དེ་འདྲ་བོ་བྱས་ནས་ཨ་མ་ཡིན་ཀྱང་ནུ་མ་འཐུང་ཤག་ཟེར། དེ་འདྲ་བོ་བྱས་ནས་ང་རང་ཚོ་དགེ་འདུན་ཡིན་ཤག་ལ་དེ་ནི་བྱང་ཆུབ་སེམས་དཔའ་ཡིན་ཤག་གི་ཐོག་ནས་སེམས་བསྐྱེད་རྐྱང་བྱས་ནས་ཁོ་རང་ཐུགས་སྨོན་གནང་རྐྱང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། ཡང་ཁ་ཤས་ཀྱིས་ཡང་ཅིག་རྩ་ནས་ལེན་གྱི་མེད་ཟེར་མཁན་ཅིག་ད་དཀོར་རྩ་ནས་ལེན་གྱི་མེད་ཟེར་མཁན་ཅིག་འདུག་བ། དེ་ཚོ་ཡག་པོ་མེད་ཟེར་སློབ་དཔོན་རིན་པོ་ཆེ་གིས་ང་ལ་ཞེ་དྲག་གསུང་གི་ཡོད། དཀོར་ཟེར་མཁན་དེ་ཕུལ་མཁན་བྱུང་ན་ལེན་དགོས་རེད། སྨོན་ལམ་རྒྱག་དགོས་རེད། ཕྱོགས་གཉིས་ཀ་ནས་ཚོགས་བསགས་ཀྱི་རེད། རང་གིས་ཀྱང་སྨོན་ལམ་བཏབ་པའི་གི་བགོ་སྐལ་སྐལ་བཟང་ཐོབ་པ་རེད། བྱས་ཙང་སྨོན་ལམ་ཅིག་བཏབ་ཡོང་དུས་སྨོན་ལམ་བཏབ་པའི་གི་དགེ་བའི་རྩ་བ་བསམ་གྱིས་མི་ཁྱབ་པ་བཟང་སྤྱོད་ནང་གསུངས་འདུག་བ། དེ་འདྲ་ཡིན་དུས་སྨོན་ལམ་བཏབ་པ་ལ་དཔེ་མི་སྲིད་ཀྱི་དགེ་བ་ཆེན་པོ་རང་རང་སོ་སོ་ཚོགས་བསགས་ཀྱི་རྒྱུ་ཆེན་པོ་ཅིག་ལ་འགྲོ་གི་ཡོད་རེད། མི་གིས་ཅིག་ཕུལ་ཡོང་དུས་དེ་ལ་སྨོན་ལམ་བཏབ་ཡག་གི་མོ་ཀ་ཅིག་ཐོབ་པ་རེད་བ། མི་གཅིག་མ་ཕུལ་ན་སྨོན་ལམ་བཏབ་ཡག་གི་དེ་ག་རེ་ཟེར་དགོས་རེད། དང་པོ་ཀུན་སློང་འདྲ་པོ་དེ་སྐྱེ་ཡག་དེ་རྩ་བ་འདྲ་པོ་དེ་ཡོད་མ་རེད་བ། བྱས་ཙང་མི་གིས་སྒོར་རྡོག་གཅིག་གཉིས་ཅིག་ཕུལ་བྱུང་ན་དམིགས་བསལ་དམིགས་པ་བཟང་བཟང་ཅིག་སྨོན་ལམ་ཅིག་རྒྱག་ཡག་གི་ཅན་སི་ཐོབ་ཀྱི་ཡོད་རེད། རང་རང་སོ་སོ་ཡིན་ན་ཡང་བསོད་ནམས་ཀྱི་ཚོགས་གསོག་པའི་གི་སྟོབས་ཁྱད་པར་ཅན་ཅིག་ཡིན་གསུང་གི་འདུག་བ། སློབ་དཔོན་རིན་པོ་ཆེ་ང་ལ་མང་པོ་གསུངས་མྱོང་། ཨོ་དེ་ག་ནང་བཞིན་གྱི་ཁོ་རང་ཚོ་གི་རྒྱུད་ནས་ཡིན་ན་ཡང་ཕུལ་ཡོད་བསམ་ནས་ཕུལ་བའི་གི་དེ་ནས་པའི་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་ཞིག་བསགས་འགྲོ་གི་ཡོད་རེད། དེ་ལེན་གྱི་མེད་ཟེར་ཡ། དེ་ལེན་གྱི་མེད་ཟེར་ཅིག་ཆོས་བཞིན་བྱེད་ཀྱི་ཡོད་མདོག་མདོག་རེད་ཅིག་ད་དེ་སྐོར་ལེན་གྱི་མེད་ད་ལེན་གྱི་མེད་ཟེར་ཡ་དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་ཉམས་འགྲོ་གི་རེད། དེ་ཡག་པོ་མ་རེད། སྐོར་ཕུལ་མཁན་བྱུང་ན་ལེན་དགོས་རེད། ལེན་དུས་སྨོན་ལམ་རྒྱག་དགོས་རེད། ཨ་ནི་རྦད་དེ་སྐོར་དེ་དེ་ནི་ཕར་འགྲོ་ས་དེ་ཡག་པོ་ཅིག་ལ་ཨེ་འགྲོ་བལྟ་ནས། དཔེར་ན་རང་རང་སོ་སོའི་ཁ་ལག་གི་དོན་དག་ལ་བཏང་པ་ཡིན་ན་ཡང་ང་ལུས་འདི་འཚོ་བའི་དོན་དག་ལ་འདི་ཁོས་སྦྱིན་པའི་བདག་པོས་ང་ལ་པེ་ཤ་སྤྲད་རྒྱུ་འདི་ངའི་སྲོག་འཚོ་བའི་དོན་དག་ལ་རྩམ་པ་ཉོ་གི་ཡིན། རྩམ་པ་ཉོས་ནས་རྩམ་པ་ཟ་ནས་ང་རང་གཟུགས་པོ་འདི་འཚོ་ནས་དེ་ནི་ཕྱག་འཚལ་སྐོར་ར་བསྐོར་ནས་དེ་ནི་ངའི་སེམས་ཅན་མང་པོ་ཅིག་ལ་ཕན་ཐོགས་ངས་བྱེད་ཀྱི་ཡིན། དེའི་དོན་དག་ལ་ང་རྩམ་པ་ཉོ་གི་ཡིན། དེའི་དོན་དག་ལ་ངས་མར་ཉོ་གི་ཡིན། འདིའི་པེ་ཤ་དེ་སྦྱིན་པའི་བདག་པོ་1111ཟེར་མཁན་དེ་གིས་ང་ལ་སྤྲད་བྱུང་བས་དེའི་དེ་ནི་རྦད་དེ་སྐོར་རེ་བས་ནས་དེ་ནི་དེའི་ངས་རྩམ་པ་ཉོ་གི་ཡིན། མར་ཉོ་གི་ཡིན། དེ་ངས་ཟ་ནས་ང་རང་གི་སྲོག་དེ་འཚོ་བ་བྱས་ནས་གཟུགས་དེ་ལུས་སྟོབས་དེ་ཡར་རྒྱས་པར་བྱས་ནས་དེ་ནི་བླ་མའི་ཞབས་ཏོག་སེམས་ཅན་གྱི་བསྟན་པའི་དོན་དག་སེམས་ཅན་ཡང་སྒོས་སེམས་ཅན་ཐམས་ཅད་ཀྱི་དོན་རྒྱ་ཆེན་པོ་ངས་གང་འདྲས་ཅིག་གི་ཞི་རྒྱས་དབང་དྲག་གང་འདྲས་ཅིག་གི་ཐོག་ནས་བྱེད་དགོས་ན་བྱེད་ཀྱི་ཡིན་བསམ་པའི་རེ་བ། དེ་འདྲས་ཅིག་བྱས་ནས་དངུལ་དེ་ག་འདྲས་ཅིག་ལ་འགྲོ་སོང་ཡག་པོ་བལྟས། སྡིག་པ་མི་དགེ་བའི་ཕྱོགས་སུ་མ་འགྲོ་བ་ཅིག་དེ་ལ་ཡང་དངུལ་དེ་ལ་བགོ་བཤའ་འདྲ་ཅིག་བརྒྱབ་ནས། ང་ཡི་དེ་འདྲས་བྱེད་ཀྱི་ཡོད། ང་རང་དེ་འདྲས་བྱེད་ཀྱི་ཡོད། རེད་པ། ཅིག་དངུལ་དེ་ལ་ཡང་བགོ་བཤའ་འདྲ་ཅིག་བརྒྱབ་ནས་ང་རང་དེ་ལ་བཙུགས་ས་ཡི་ཁ་ཁ་ཅིག་ལ་བཙུགས་ནས་དེ་ནི་ཅིག་ང་རང་གི་ཅིག་ཆོས་ཕྱོགས་ཀྱི་ཅིག་གཙོ་བོ་ཆོས་ཕྱོགས་ལ་འགྲོ་ས་དེ་ཚོ་ལ་བཏང་། ཅིག་སོ་སོས་ཅིག་སྡིག་པ་མི་དགེ་བ་ད་བྱེད་ཀྱི་མ་རེད་བ། དེ་ད་ཡིན་ན་ཡང་ཅིག་སོ་སོས་ཅིག་དོན་དག་རྩ་ནས་མེད་པའི་ཅིག་ད་ཅིག་སྡིག་པའི་ཁོངས་སུ་འགྲོ་ས་རེད་གོ་བསམ་བསམ་དེ་འདྲས་འདུག་བ། འོ་དེ་ཚོའི་གྲས་ལ་བཏང་གི་མེད། མ་བཏང་བ་བྱས། དེ་ནི་དེ་འདྲས་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་ས་རེད། བསླབ་དགོས་ས་རེད་བ། དེ་ནི་རྗེས་ལ་ཅིག་དངུལ་འདི་ཚོ་ལ་ཅིག་ཌི་བི་ཤན་བཟོས་ནས་ཁ་ཁ་བཟོས་ནས་བསམ་བློ་བཏང་ན་ཏོག་ཙམ་ཡག་པོ་མེད་འགྲོ། ཁྱེད་རང་ཚོ་ལ་ད་དེ་འདྲས་བཏང་དགོས་ས་མང་པོ་ཅིག་ད་ག་ཡོད་མ་རེད། ང་འདྲ་པོ་ཡིན་ན་ཅིག་བཏང་ས་མང་པོ་ཞེ་པོ་ཅིག་བྱས་ཙང་ཁོ་རང་འགྲོ་ས་དེ་ཆུ་འགྲོ་མ་སོང་ན་མང་པོ་ཞེ་པོ་ཅིག་ཡོད་ཙང་དེ་ཅིག་ཁོ་རང་བི་ཟི་ཞེ་པོ་ཅིག་ལུས་བསྡད་ཀྱི་འདུག་ཅིག་ཁུངས་སོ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 ་ལ་བཞག་དགོས་ཡ་མང་པོ་ཅིག་འདུག་རེད་བ། སོ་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 ལ་ཡི་དྲང་པོ་མ་ཟེར་བའི་རང་ལ་ཡི་དགོས་ཀྱི་ཡོད་རེད། རང་ལ་དགོས་ཀྱི་ཡོད་རེད། དེ་ཡང་ང་རང་ང་རང་གི་དངུལ་ཡིན་ཟེར་ནས་ཁ་ཁ་ཅིག་བཞག་ནས་དེ་ཡང་ང་རང་ང་རང་གི་ནང་ཚགས་ཀྱི་ནང་གི་དེ་དོན་གྱི་དངུལ་དེ་ཚོ་ལ་སོ་སོ་བཞག་གཞན་གྱི་ཅིག་མིས་རེ་བ་བརྒྱབ་ནས་ཕུལ་རྒྱུ་དེ་ཚོ་སྤྲད། ང་ལ་སྐྱབས་འཇུག་ཅིག་ཉོ་ཉོ་ཅིག་ཤི་བོའི་སྐྱབས་འཇུག་གསོན་པོའི་སྐྱབས་འཇུག་ཟེར་མཁན་དེ་ཚོ་སྤྲད། ཚང་མ་ཁོ་རང་འགྲོ་ས་ག་འདྲའི་ཅིག་ལ་འགྲོ་དགོས་ས་རེད། ཞི་རྒྱས་དབང་དྲག་རེད་བ། ང་རང་ཚོ་ཡིན་ན་live to love དགའ། སྨན་གྱི་དོན་དག་ལ་དགའམ། ཁ་ལག་གི་དོན་དག་ལ་དགའམ། ད་ཅིག་ག་འདྲ་ཅིག་གི་མཆོད་མེ་དོན་དག་ལ་དགའམ། ད་ག་འདྲ་ཅིག་བྱས་པ་དགའ་ཡོང་། བལྟས་ནས་དེ་ནས་དེ་ཕར་ཌི་བི་ཤན་འདྲ་པོ་མང་པོ་བཟོས་ནས་ལྔ་དྲུག་ཅིག་བཟོས་ནས་དེ་འདི་འགྲོ་ས་བཟོ་དགོས་ཀྱི་འདུག་ང་རང་འདྲ་པོ་ཅིག་ལ་ཆ་བཞག་ན་ཁྱེད་རང་ཚོ་ཡིན་ན་དེ་འདྲའི་འདྲ་པོ་བྱས་ནས་དངུལ་དེ་ལ་ཡང་སྟངས་འཛིན་དེ་ཡག་པོ་བྱས་ན་ཡག་པོ་ཡོད་རེད། ད་སྡིག་པ་མི་དགེ་བ་དེ་ད་ངའི་དངུལ་རེད། ད་དེ་ངས་ད་ག་རེ་བཏང་ན་ང་རང་རེད་ཟེར་ཟེར་འདྲ་པོ་བྱས་ནས་གང་བྱུང་མང་བྱུང་བྱས་བཞག་ན་ཡང་སྡིག་པ་འགོས་ཡག་གི་ཉེན་ཁ་ཡོད་རེད། སྐྱེས་བུ་དམ་པ་ཞེ་པོ་དེ་འདྲ་ཡིན་ན་གང་ཤེས་མ་གཏོགས། སྐྱེས་བུ་དམ་པ་ཟེར་ཡ་དེ་ས་བརྒྱད་པ་ཡན་ལ་སླེབས་པ་ཡིན་ན་མ་གཏོགས་སྐྱེས་བུ་དམ་པའི་གྲལ་འགྲོ་གི་མ་རེད་ད། དེ་ག་སེ་སྐྱེས་བུ་དམ་པ་ད་ཡོད་རེད། སྐྱེས་བུ་དམ་པའི་གྲལ་སྐྱེས་བུ་དམ་པ་ཡོན་ཏན་ཁ་ཤས་ཤིག་ཚང་ན་སྐྱེས་བུ་དམ་པ་ཡིན་ཟེར་ཡ་དེ་འདྲ་ཡོད་རེད། རྗེ་བཙུན་མི་ལ་གིས་སྐྱེས་བུ་དམ་པ་ཡིན་ཟེར་ཡ་གི་མཚན་ཉིད་ཅིག་བཞག་ཡོད་རེད། ས་ར་ཧི་གིས་སྐྱེས་བུ་དམ་པའི་མཚན་ཉིད་ཅིག་བཞག་འདུག་དེ་ག་ནང་བཞིན་གྱི་དེ་ནི་བླ་མ་རྣམ་པའི་སྐྱེས་བུ་དམ་པ་ཟེར་ས་དེ་ས་མཚམས་འདྲ་པོ་མང་པོ་བཞག་ཡོད་རེད་དེ། ང་རང་ཚོ་གི་དཀོར་དེ་གང་བྱུང་མང་བྱུང་ཟས་བཞག་ན་དཀོར་དེ་ཞུ་གི་རེད་ཟེར་ཡ་གི་ས་མཚམས་དེ་ག་པ་རེད་ཟེར་ན་ས་བརྒྱད་པ་ལ་ཐོབ་དུས་མ་གཏོགས་ཡོང་གི་མ་རེད་ད། ས་བརྒྱད་པ། ས་དང་པོ་གཉིས་པ་གསུམ་པ་བཞི་པ། དང་པོ་ཚོགས་ལམ་རེད་བ། ཚོགས་ལམ་སྦྱོར་ལམ་མཐོང་ལམ། མཐོང་ལམ་གྱི་ནང་ལ་དེ་ནས་ས་དང་པོ་རབ་ཏུ་དགའ་བ་ནས་བྱས་ནས་དེ་ནས་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ། བརྒྱད་པ་ལ་ཕེབས་ནས་བྱང་ཆུབ་སེམས་དཔའ་ས་བརྒྱད་པ་ལ་ཐོབ་ཚར་དུས་དེ་ནི་དཀོར་སྦྱང་གི་རེད་ཟེར་ཡ་གི་དཀོར་ཁོ་རང་རང་བཞིན་གྱིས་སྦྱོང་འགྲོ་བ་རེད་ཟེར་གསུང་ཡ་ཞིག་འདུག་བ། དེ་ནི་དཀོར་ཧ་ལམ་ཅིག་ང་རང་ཚོ་མ་སོང་ན་ཅིག་ཞེ་པོ་ཞེ་པོ་རང་སྡུག་བསྔལ་བྱེད་མ་དགོས་པ་འདྲ་པོ་དེ་དཀོར་རང་བཞིན་གྱིས་སྦྱང་འགྲོ་གི་མེད་འགྲོ་ཨ། དེ་འདྲས་ཀྱི་ས་མཐོན་པོ་ལ་ཕེབས་པའི་སྐྱེས་བུ་དམ་པ་ཡིན་ན་སྐད་ཆ་ཁ་ཁ་རེད་མ་གཏོགས་དཀའ་ལས་ཁག་པོ་རེད་བ། བྱེད་དུས་ང་ཚོ་གི་ཕྱོགས་ནས་སོ་སོའི་ཕྱོགས་ནས་ཡང་ཞབས་འདྲེན་མ་ཤོར་བ་ཅིག་བྱེད་ཡ་ཅིག་རེད་བ། དེ་དང་མཉམ་པོ་ལ་ཕུལ་མཁན་ང་འདྲ་པོ་ཅིག་དང་སྦྱིན་པའི་བདག་པོ་ཅིག་གི་ཕྱོགས་ནས་ཡིན་ན་ཁོ་དེ་དཔེ་དེ་དངོས་གནས་དྲང་གནས་ཀྱི་བསམ་སྦྱོར་རྣམ་དག་ཅིག་བྱས་ནས་ཕུལ་དགོས་ཀྱི་རེད་ལ། ཕུལ་བའི་གི་བསམ་སྦྱོར་ག་ཚད་རྣམ་པར་དག་རུང་མ་དག་རུང་ཕུལ་བའི་དགེ་བའི་རྩ་བ་དེ་བསོད་ནམས་ཀྱི་ཚོགས་ཅིག་ཡོད་ཐག་ཆོད་ཡོད་རེད། དེ་བྱེད་དུས་ཙམ་པ་ཨ་ནི་ཅིག་གིས་ང་རང་ཚོའི་ཅིག་དགེ་འདུན་པའི་གྲལ་ལ་ཡོད་མཁན་ང་དང་ང་འདྲ་བ་ད་ཁྱེད་རང་ཚོ་ཚང་མ་རེད། ང་ཚོ་འདི་ནང་ལ་ཡོད་མཁན་ཚང་མ་དགེ་འདུན་པ་རེད། གྲྭ་ཆས་དམར་པོ་གོན་མཁན་ཅིག་དམར་པོ་ཅིག་གོན་པ་དེ་གིས་དགེ་འདུན་པ་རེད་ཟེར་གྱི་ཡོད་མ་རེད་ད། རེད་བ། དེ་དགེ་འདུན་པ་གི་ད་གྲལ་ལ་སླེབས་མཁན་གྱི་ད་སྐྱབས་འགྲོའི་སྡོམ་པ་ཡོད་མཁན། དེ་ག་ནང་བཞིན་གྱི་དེ་ནི་བྱང་ཆུབ་སེམས་སྡོམ་ཡོད་མཁན། དེ་ནི་གཅིག་གི་དེ་ནི་སྔགས་སྡོམ་ཡོད་མཁན། ད་དེ་འདྲས་ལ་དེ་ནི་དགེ་འདུན་པ་ཟེར་གྱི་ཡོད་རེད་བ། རིག་གྲོལ་ཟེར་ནས་ཡོན་ཏན་གཉིས་ཀྱི་འདུག་བ། ཡོན་ཏན་གཉིས་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད། ད་དེ་འདྲས་ཀྱི་དེ་ནི་ད་ཡོན་ཏན་ཐབས་ཆག་ཐབས་ཆག་ལྡན་གྱི་ཡོད་རེད་ང་ཚོ་ཚང་མ་ལ། བྱེད་དུས་དགེ་འདུན་པའི་གྲལ་ལ་ཡོད་དེ་ཡོད་ཚུལ་ཙམ་པ་ད་དེ་ནི་པའི་ད་ཅི་སློབ་དཔོན་རིན་པོ་ཆེ་ང་ལ་གསུངས་པ་ནང་བཞིན་རེད། ཁོ་སྦྱིན་པའི་བདག་པོ་གིས་གཅིག་ཕུལ་ཡོང་དུས་དེ་ལ་དགེ་བ་གཉིས་མཉམ་པོ་ཚོགས་ཀྱི་ཡོད་རེད། གཉིས་མ་ཚད་ད་སྐྱེས་བུ་དམ་པ་ཞེ་པོ་ཅིག་ལ་ཕུལ་བ་ཡིན་ན་རང་རང་སོ་སོ་དངོས་གནས་དྲང་གནས་ཀྱི་ཆོས་བཞིན་འདུལ་བ་བྱེད་མཁན་ཅིག་ཡིན་ན་ད་དགེ་བ་མང་པོ་ཅིག་བསགས་ཀྱི་ཡོད་རེད། ཁོས་ང་ལ་ཕུལ་བའི་དགེ་བ། ཁོ་རང་ལ་དགེ་བ། ངས་ཀྱི་སྨོན་ལམ་བཏབ་པའི་དགེ་བ། དེ་ག་ནང་བཞིན་གྱི་ཚུར་ལེན་པའི་ཚེ་ན་སྨོན་ལམ་བཏབ་པའི་དགེ་བ། དེ་ག་ནང་བཞིན་གྱི་ངས་ཕར་ད་ལྟ་ཨ་ནི་ནད་པ་གཅིག་ལ་སྤྲད་ན་དེའི་དགེ་བ། ནད་པ་དེ་རྗེས་སུ་ཡི་རང་སྐྱེས་པའི་དེ་ལ་དགེ་བ། དེ་ལ་ཕན་ཐོགས་བྱུང་བའི་གི་དེ་ལ་ནད་དྲག་པའི་གི་ཕན་ཐོགས་དེ་ལ་དེའི་དགེ་བ། དགེ་བའི་དགེ་བ་དགེ་བའི་དགེ་བ་དགེ་བའི་དགེ་བ་བྱས་ནས་དགེ་བ་ཁྱོན་ནས་རྫོགས་རྒྱུ་མེད་པ་ཅིག་འཕེལ་ནས་ཡོང་ཡ་ཅིག་ཡོད་རེད། བྱེད་དུས་ཙམ་པ་གཅིག་སྦྱིན་པ་ཟེར་ཡ་དེ་གཅིག་ཕུལ་ནས་བསྡད་ཡ་དེ་ཕུལ་བ་པོ་ཡི་སྦྱིན་ཚོགས་བསགས་དེ་བསམ་གྱིས་མི་ཁྱབ་པ་ཞིག་རེད། ལེན་མཁན་དེ་གི་ཚོགས་བསགས་བསམ་གྱིས་མི་ཁྱབ་པ་ཞིག་རེད། ཁོས་བེད་སྤྱོད་ཅིག་བཏང་ཡོང་དུས་དེ་ལ་ཚོགས་བསགས་བསམ་གྱིས་མི་ཁྱབ་པ་ཞིག་རེད། ཁོ་པེ་ཤག་སྒོར་མོ་10ཅིག་མ་གཏོགས་མེད་ན་ཡང་དེ་ཡི་ཚོགས་བསགས་དེ་ནམ་མཁའ་ལས་ནམ་མཁའི་ནང་ལ་མི་ཤོང་བ་འདྲ་པོ་གི་ཚོགས་བསགས་གཅིག་མ་རེད། གཉིས་མ་རེད། གསུམ་མ་རེད། ཚོགས་བསགས་མང་པོ་ཅིག་གི་རྒྱུ་རུ་འགྲོ་གི་ཡོད་རེད། དེ་གལ་ཆེན་པོ་ཞེ་པོ་ཅིག་རེད་གི་ཡོད་རེད། བྱང་ཆུབ་སེམས་དཔའི་ལག་ལེན་ནང་ལ་དེ་མེད་ཟེར་རྒྱུ་ཡོད་མ་རེད་ད་ཟེར་གསུང་གི་འདུག་དེ་ངས་དེ་མེད་ཟེར་ཡ་ཅིག་ཤེས་ཀྱི་ཡོད། ནམ་རྒྱུན། ནམ་རྒྱུན་ང་ཆུང་ཆུང་སྒང་ལ་དེ་འདྲ་བྱེད་བསྡད་མཁན་ཅིག་ཡིན། ང་རང་དཀོར་ལ་ཞེ་པོ་ཅིག་ཞེན་མཁན་ཅིག་ཡིན། ད་ལྟ་My Crazy Tale གི་ནང་ལ་སྐོར་དེ་དཔེ་མི་སྲིད་ཀྱི་ལབ་འདུག་བ། ངས་བྲིས་འདུག་བ། འོ་དེ་སྐོར་དེ་གཟིགས་དགོས་ཡ་དེ་ང་ཞེ་པོ་ཅིག་ཞེད་ཀྱི་ཡོད། ང་སྐོར་དེ་གི་དཔེ་དེ་ང་ལ་སྡུག་པོ་མང་པོ་བཏང་མྱོང་། སྐོར་དེ་གི་དཔེ་སྡུག་པོ་དང་། སྔ་མ་ང་ལ་སྐོར་མ་ཟ་བའི་སྔོན་ལ་དེ་འདྲའི་སྡུག་པོ་ཡོད་མ་རེད་ད། ད་ལྟ་དེ་ལས་དྲག་ཙམ་ཅིག་ཡོད་རེད། ང་མིའི་ངོས་ནས་བྱས་ན་ང་ལ་འདི་ལས་དྲག་ཙམ་ཅིག་ཡོད་རེད། ཆོས་ཀྱི་ངོས་ནས་དམ་པའི་ཆོས་ལུགས་ཀྱི་ཐོག་ནས་བཤད་ན་ང་འདི་ལས་དྲག་ཙམ་ཅིག་ཡོད་རེད། འཇིག་རྟེན་མི་ལུགས་ཀྱི་ཐོག་ནས་བཤད་ན་འདི་ལས་དྲག་ཙམ་ཅིག་ཡོད་རེད། ང་བསམ་གྱིས་མི་ཁྱབ་པ་ཅིག་གི་ཁྱད་པར་ཆེན་པོ་ཅིག་མཐོང་སོང་། ངས་འདི་སྐོར་འདི་ཟས་ནས་དེ་ནི་མི་ཁྱོན་ནས་བཟོ་ལྟ་ཁྱོན་ནས་མེད་པ་ཅིག་ཤར་སོང་ཨ། མི་ལུགས་ཐོག་ནས་ཁྱོན་ནས་བཟོ་ལྟ་ཁྱོན་ནས་མེད་པ་ཅིག་དམ་པའི་ཆོས་ལུགས་དང་ག་ནས་ཡོང་། ཁྱོན་ནས་འབོ་འགྲོ་རྦད་དེ་ལུག་ནས་སྐེ་རགས་འགྲོ་མ་སོང་རྦད་དེ་ཞིག་སོང་ཨ། སྐོར་ཟ་ཡ་དེ་གི་དཔེ་མི་སྲིད་ཀྱི་སྡུག་པོ་བྱུང་སོང་། བྱས་ཙང་ད་དེ་ངས་བཤད་ཀྱི་མེད། ད་དེ་བཤད་ནས་ཆོག་ས་ག་ཡི་མི་འདུག་ད་ལྟ་བཤད་དགོས་ཡ་གི་དུས་ཚོད་མི་འདུག་བ། ཡིན་ན་ཡང་དེ་འདྲའི་བྱུང་བའི་སྐབས་གཅིག་ལ་བར་སྐབས་གཅིག་ལ་རེད། ཁྱེད་རང་ཚོ་ཁ་ཤས་སྐྱེས་ཡོད་འགྲོ། ཁ་ཤས་སྐྱེས་ཡ་ཡོད་རྒྱུ་མ་རེད། ད་དེ་དུས་སྐབས་དེ་བ་རེད། 1991 92 དེ་བ་གི་སྐབས་དེ་བ་རེད། དེ་དུས་མཚམས་དེ་བ་ང་རང་གིས་ད་དམ་བཅའ་འདྲ་ཅིག་བཅས་ནས་སྐོར་མི་ཟ་ཐག་ཆོད་ཡིན་བསམ་པ་ཅིག་གི་སེམས་ལ་ཤུགས་ཆེན་པོ་ཞེ་པོ་ཅིག་སྐྱེས་ཡིན། ང་སེམས་བསྐྱེད་འདྲ་པོ་ཞིག་ད་སྐོར་དེ་མི་ཟ་ཐག་ཆོད་ཡིན་བསམ་ནས་ཟ་གི་མེད་ཟེར་ནས། ག་དུས་ཡིན་ན་སྐོར་ཁྱོན་ནས་མི་དགོས་ཟེར་ནས་བཅད་བསྡད་ཡ་ཅིག་འོ་དེ་འདྲས་བྱས་ནས་དཔེ་དེ་ནས་དབང་མ་བསྐུར་བ། དེ་ནས་ཅིག་མི་ལ་མཇལ་ཁ་མི་བཏང་བ། དེ་ནས་མིས་ཅིག་པེ་ཤ་བསྐུར་བྱུང་ན་པེ་ཤ་ཚང་མ་ཕར་སློག་ནས་སྤྲད་ནས་རྩ་བ་ནས་མི་དགོས་ཟེར་ནས་ཁྱོན་ནས་དེ་འདྲས་བྱས་བསྡད་ཡ་ཅིག་བར་སྐབས་ཅིག་དེ་འདྲས་ཅིག་བྱུང་སོང་། སི་ཟན་འདྲ་པོ་འདྲ་པོ། ཨིན་ཇི་སྐད་ལ་མ་སོང་ན་སི་ཟན་འདྲ་པོ་དེ་འདྲས་ཅིག་བྱུང་བ་རེད་ང་ལ། དཔེ་མི་སྲིད་ཚང་མ་བཀག་ནས་བསྡད་ཡ་ཅིག་འོ་དེ་དུས་ཙམ་པ་དེ་ནས་སློབ་དཔོན་རིན་པོ་ཆེ་ང་ལ་གསུང་གི་འདུག་སློབ་དཔོན་རིན་པོ་ཆེ་ཟེར། སློབ་དཔོན་གངས་རི་རིན་པོ་ཆེ། ངའི་རྩ་བའི་བླ་མ་རེད་བ། ཁོང་གིས་གསུང་གི་འདུག་ཁོང་རང་གིས་དེ་ནི་ང་སྐོར་ལ་མ་འཇིགས་པ་མིན། ཡིན་ན་ཡང་ངས་སྐོར་དེ་ནི་ལེན་གྱི་ཡོད། ལེན་གྱི་ཡོད། གཤིན་པོ་དང་གསོན་པོ་ཚང་མ་ལེན་གྱི་ཡོད། ལྷག་པར་དུ་དེ་ནི་གཤིན་པོ་དེ་ཡིན་གཅིག་མིན་གཅིག་ལེན་གྱི་ཡོད། དེ་གཤིན་པོ་དེ་ལེན་ནས་དེ་ནི་ཁོང་ཚོ་ལ་ད་སྐྱབས་མེད་མགོན་མེད་ཞེ་པོ་ཅིག་རེད། སྐྱབས་དང་མགོན་ཁྱོན་ནས་མེད་པའི་གི་སྐབས། དཔེ་མི་སྲིད་ཀྱི་སྡུག་པོ་ཅིག་ཡོད་པའི་སྐབས་ལ་ང་ཚོ་སངས་རྒྱས་ཀྱི་ན་བཟའ་གོན་མཁན་བྱང་ཆུབ་སེམས་སྡོམ་ཡོད་མཁན་ཅིག་གིས་པེ་ཤ་ཕུལ་མཁན་ཅིག་བྱུང་ན། གསོན་པོ་དེ་ལ་གཤིན་པོ་དེ་ལ་དམིགས་ནས་པེ་ཤ་ཅིག་ཕུལ་མཁན་བྱུང་བ་ཡིན་ན། དེ་མ་ལེན་ན་སྡིག་པ་ཆེན་པོ་ཚོད་མེད་ཅིག་ཡིན་པ་ངས་ཧ་གོ་བྱུང་། བྱས་ཙང་ངས་ལེན་གྱི་ཡོད། གཤིན་པོ་དེ་ངས་ལེན་རྐྱང་བྱེད་ཀྱི་ཡོད་གསུང་གི་འདུག་ད་གསོན་པོ་དེ་ཡང་ངས་ལྟ་གི་ལྟ་གི་བྱེད་ཀྱི་ཡོད། དེ་ཡང་ལེན་དགོས་ས་ལ་ལེན་གྱི་ཡོད། ཉམ་ཐག་ལོས་ལ་བལྟས་ནས་ཉམ་ཐག་པ་ཞེ་པོ་ཡོད་ན་ལེན་གྱི་ཡོད། ཉམ་ཐག་པ་མེད་ནས་ཉམས་དགའ་བ་བྱས་ནས་སྤྲད་ཀྱི་ཡོད་ན་ལེན་གྱི་མེད་གསུང་གི་འདུག་དེ་ངོ་མ་རེད། རིན་པོ་ཆེ་གིས་ཉམས་དགའ་བ་བྱས་ནས་ཕུལ་མཁན་དེ་ཚོ་ཁྱོན་ནས་ལེན་གནང་གི་མ་རེད། ང་ཚོ་གི་ཕུལ་རྒྱུ་དེ་ཁྱོན་ནས་ལེན་གནང་གི་མ་རེད། རྩ་བ་ཉིད་ནས་ལེན་གནང་གི་མ་རེད། ག་ཚད་ཀྱི་པེ་ཤ་ཚང་མ་རལ་འགྲོ་གི་རེད། འཁྲུག་པ་ཤོར་ནས་ཨའི་དེ་ཕར་འཐེན་ཚུར་འཐེན་ཕར་འཐེན་ཚུར་འཐེན་པེ་ཤ་རལ་འགྲོ་ཡ་དེ་ཚོ་ཚར་མང་པོ་བྱུང་མྱོང་། ག་ཚད་ཨུ་ཚུགས་བརྒྱབ་ན་དེ་རིན་པོ་ཆེ་དགོངས་པ་འགལ་ན་ཡང་རྩ་བའི་བླ་མ་ཐུགས་དཀྲུགས་ན་ཆོ་མི་འདུག་བ། ཁྱོན་ནས་སྒོར་རྡོག་གཅིག་ལེན་གནང་གི་མ་རེད། ང་ཚོ་འདྲ་བོ་ཕུལ་ན། ཡང་མི་སྐྱོ་པོ་དེ་འདྲས་ཀྱི་ཅིག་ད་ན་བ་ཚ་བ་སྡུག་པོ་ཡོད་མཁན་དེ་ཉམ་ཐག་པ་དེ་འདྲས་ཀྱི་ལེན་ན་བཞེས་ཀྱི་འདུག་ཟེར་གྱི་འདུག་དེ་ངས་གོ་མཐོང་མ་སོང་སྟེ། བཞེས་ཀྱི་འདུག་བཞེས་རྐྱང་གནང་གི་འདུག་ཟེར། ག་ཚད་ཅིག་ཕུལ་ན་ཡང་བཞེས་རྐྱང་གནང་གི་འདུག་ཟེར་གྱི་འདུག་ཐུགས་སྨོན་གནང་ནས། འོ་དེ་ཁོང་རང་གི་ཞལ་ནས་ང་ལ་གསུངས་མྱོང་། མི་ཉམ་ཐག་པ་དེ་ཚོ་གསོན་པོ་ཡིན་ན་ཡང་ལེན་གྱི་ཡོད་གསུང་གི་འདུག་དེ་ལྟ་གི་ལྟ་གི་བྱེད་ཀྱི་ཡོད་གསུང་གི་འདུག་གཤིན་པོ་དེ་ནི་ལེན་རྐྱང་བྱེད་ཀྱི་ཡོད་ད་གསུང་གི་འདུག་འོ་དེ་འདྲ་རེད། བྱེད་དགོས་རེད་གསུང་གི་འདུག་ང་ལ་ཡང་དེ་འདྲ་བྱས་ནས་བཀའ་ཕེབས་ནས། འོ་དེ་འདྲ་བྱས་ནས་དེ་ནི་ངས་དེའི་ཚུན་ཆོད་ཡང་ཅིག་ལེན་དུས་ཡིན་ན་ཡང་དེ་ནི་སྟངས་འཛིན་འདྲ་པོ་དེ་བྱེད་ཀྱི་ཡོད་རེད། ད་དེ་ངས་ད་ག་སེ་ང་རའི་ལོ་རྒྱུས་བཤད་བསྡད་ཀྱི་ཡོད་རེད། ད་རྣམ་ཐར་དེ་མ་གཏོགས་དོན་དག་ཟིག་ཡོད་མ་རེད་དེ། ཁྱེད་རང་ཚོ་ལ་གཙོ་བོ་ཁྱེད་རང་ཚོ་གི་བསམ་བློ་དེ་དེ་འདྲ་བཏང་ན་ཡག་པོ། གཅིག་པ་གཅིག་རྐྱང་རེད་བ། ང་རང་ཚོ་གྲུ་གཅིག་གི་ནང་འགྲོ་གི་ཡོད་རེད་བ། ཡང་འདི་ནི་ཁོ་རང་གི་བླ་མའི་སྐད་ཆ་རེད་བ། ཁོ་དེ་ཡང་ཁྲི་ཐོག་ལ་བསྡད་མཁན་མཐོན་པོ་དེ་ཚོ་སྐད་ཆ་རེད། ང་ཚོ་ལ་སྐོར་མེད་པ། ང་ཚོ་ལ་སྤྲད་མཁན་ཁོ་རང་མེད་པ། ག་ཡེ་མེད་པ་བསམ་གི་ཡོད་འགྲོ་མ་རེད། ད་ཁྱེད་རང་ཚོ་ལ་སྤྲད་མཁན་རྒྱགས་ཚད་ཡོང་གི་འདུག་བ། མ་གཞི་དུས་རྒྱུན་དུ་ཁ་ལག་དང་ཚང་མ་སྐོར་རེད། འཐུང་བསྡད་ཡ་ཚང་མ་སྐོར་རེད། ཟ་བསྡད་ཡ་ཚང་མ་སྐོར་རེད། རེད་བ། ང་ཚོ་གཅིག་པ་གཅིག་རྐྱང་རེད། གྲུ་གཅིག་གི་ནང་ལ་བསྡད་མཁན་གྱི་གྲུ་པ་རེད། མཉན་པ་རེད། ཚང་མ་ང་ཚོ་གྲུ་གཅིག་གི་ནང་ལ་འགྲོ་གི་ཡོད་རེད། གཅིག་པ་རེད། སྐྱིད་སྡུག་གཅིག་རེད། རེད་བ། ང་ཚོ་དེ་བྱས་ཙང་བསམ་བློ་བཏང་ཕྱོགས་དེ་གཅིག་པ་དགོས་ཀྱི་ཡོད་རེད། རེད་བ། གཤིན་པོ་རེད་བས་ཨ་ལས་བསམ་མ་ཎི་འདོན། གཞན་ག་ཡེ་མེད་ན་གཤིན་པོ་ཡིན་ན་ཨེ་མ་ཧོ་ངོ་མཚར་སངས་རྒྱས་སྣང་བ་མཐའ་ཡས་དང་ཟེར་མཁན་དེ་རེ་རེ་འདོན་ན་ཡག་པོ་ཡོད་རེད། དེ་ནི་གཅིག་དེ་མ་བྱུང་བ་ཡིན་ན་ཡང་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་མ་ཎི་མ་རྡོག་གཅིག་རེ་འདོན་ན་ཡང་སྨོན་ལམ་རེ་བརྒྱབ། དམིགས་པ་བཟང་བཟང་རེ་བྱས། པེ་ཤ་དེ་ཚུར་བླངས་ན་དེ་ག་ཚད་ཀྱི་ཕན་ཐོགས་བསམ་གྱིས་མི་ཁྱབ་པ་ཡོད་རེད་བ། དེ་ག་སེ་ལེན་རྐྱང་བྱས་ཧེ་ཧེ་ཟེར་ཏེ་ལེན་བཞག་ན་དེ་གཅིག་ག་རེ་ག་རེ་རེད་སྐད་ཆ་ཙམ་ཡང་མ་དྲིས་པ་ལེན་རྐྱང་བྱས་ནས་ཧེ་ཧེ་ཟེར་ལེན་རྐྱང་དེ་འདྲས་མ་ཡིན་པ། དངོས་གནས་འདི་ག་རེ་རེད། གསོན་པོ་ག་རེ་རེད། གཤིན་པོ་རེད། དེ་མིང་ག་རེ་ཟེར་གི་རེད་ཟེར། མིང་འདི་ཚོ་ཡག་པོ་དྲིས། རང་ལ་ཐུགས་རྗེ་གང་ཡང་མེད། ཡོད་མེད་རུང་ཡོད་རུང་མེད་རུང་ཐུགས་རྗེ་ཡོད་རུང་མེད་རུང་མ་ སྨོན་ལམ་རྒྱག་ཡ་དེ་སོ་སོའི་ལས་འགན་རེད་བ། ཐུགས་རྗེ་ཡོད་གཅིག་མེད་གཅིག་རེད་བ། སྨོན་ལམ་ཡིན་གཅིག་མིན་གཅིག་རྒྱག་དགོས་རེད་ད། སྨོན་ལམ་རྒྱག་དགོས་རེད། ལེན་དགོས་རེད། ལེན་དུས་བཏང་དུས་ཙམ་པ་དེ་ནི་འོ་འདི་དེ་ནི་ངས་འདི་སྲོག་འཚོ་བའི་དོན་དག་ལ་རྩམ་པ་ལ་བཏང་གི་ཡོད། སྲོག་འཚོ་བའི་དོན་དག་ལ་མར་ལ་བཏང་གི་ཡོད་རེད་བ། སྲོག་འཚོ་བའི་དོན་དག་ང་རང་སྨན་ཉོ་ཡ་བཏང་གི་ཡོད་རེད་བ། ད་ག་ནང་བཞིན་གྱི་རང་རང་སོ་སོ་ལུས་སྟོབས་རྒྱས་པའི་དོན་དག་ལ་སྨན་ཉོ་ག་བཏང་གི་ཡོད་རེད་བ། ད་ག་ནང་བཞིན་མི་འཁྱག་པའི་དོན་དག་མི་ལྟོགས་པའི་དོན་དག་ལ་དེ་ནི་དུག་ལོག་ཉོ་གི་ཡོད་ཟེར་དེ་ཚོ་སྤྲད། འགྲོ་སོང་བཏང་དགོས་རེད། ཡིན་ན་ཡང་དེ་བཏང་བའི་སྐབས་ལ་འོ་དེ་ནི་བས་གཤིན་པོ་དེ་ཚོ་ལ་གཤིན་པོ་ཟེར་ན་གསོན་པོ་ཟེར་ན་ད་གང་ལྟར་སྦྱིན་བདག་དེ་ཚོ་ལ་དམིགས་པ་ལ་ཡག་པོ་བཞག་ནས། ཨ་ནི་དེ་ཚོ་ལ་དམིགས་ནས་ཨ་ནི་དེ་ཚོ་ཚང་མ་ལ་སྐྱིད་པར་ཤོག་བདེ་བར་ཤོག་ཨ་ནི་རྦད་དེ་ལང་བསམ་པ་འགྲུབ་པར་ཤོག་བསམ་པ་བྱས། དེ་ཚོའི་བཀའ་དྲིན་རེད། ངས་འདི་གོན་ཡ་དེ་འདི་ཚོའི་བཀའ་དྲིན་ཡིན། ངས་ཟླ་གམ་དེ་དེའི་དོན་དག་དེ་ཁོང་ཚོའི་དཔེ་བཞག་ནས་ངས་ཉོས་པ་ཡིན། ཁོང་ཚོ་སྐྱིད་པོ་ཡོང་བར་ཤོག་བསམ་པ་བྱས། རང་དྲོན་པོ་ཡོད་སྐྱིད་པོ་ཡོད་དུས་འདི་སྐྱིད་པོ་འདུག་ད་ངའི་ཟླ་གམ་རེད་ད་ཟེར་དེ་འདྲ་མ་ཡིན་པ་བྱས། ཅིག་ངས་ཟེར་རེད་དེ་ངས་རེད་དེ། ཡིན་ན་ཡང་འདི་སྦྱིན་པའི་བདག་པོ་གཅིག་གཅིག་གཅིག་གིས་བྱས་ནས་དེ་ཚོ་ཁོང་ཚོའི་དཔེ་བཞག་དེ་གིས་འདི་ཉོས་པ་ཡིན་པས། ད་སྐྱིད་པོ་འདུག་དྲོན་པོ་འདུག་ཁོ་རང་ཚོ་སྐྱིད་པོ་ཡོང་བར་ཤོག་དེ་བྱས་ནས་ངས་འདི་གོན་པའི་སྟོབས་ཀྱིས་ཁོ་རང་ཚོ་ལ་བདེ་མོ་ཡོང་བར་ཤོག་ཁམས་བཟང་ཡོང་བར་ཤོག་ཚེ་རིང་བར་ཤོག་བསམ་པ་ལྷུན་གྱིས་འགྲུབ་པར་ཤོག་བསམ་པའི་སྨོན་ལམ་ཡག་པོ་བརྒྱབ། བསམ་པ་ལྷུན་གྲུབ་འདྲ་བར་ཆད་ལམ་སེལ་འདྲ་མཚམས་མཚམས་བཏོན། དེ་ཚོ་ཚང་མ་ལ་དམིགས། འོ་དེ་འདྲ་བྱེད་དགོས་རེད། དུས་རྒྱུན་དུ་ཚོགས་པ་ཚོགས་རུང་འདྲ་མ་ཚོགས་རུང་འདྲ་དུས་རྒྱུན་དུ་ཁོ་རང་ཁ་འདོན་བྱེད་ཅིག་བྱེད་དུས་ཟླ་གམ་ལ་བསམ་བློ་བཏང་ནས་སྨོན་ལམ་བརྒྱབ། སྟོད་འགག་ལ་བསམ་བློ་བཏང་ནས་སྨོན་ལམ་བརྒྱབ། ཨོ་མོ་སུ་ལ་བསམ་བློ་བཏང་ནས་སྨོན་ལམ་བརྒྱབ། འཇུ་རྟ་ཡག་པོ་ཅིག་གོན་རྒྱུ་ཡོད་ན་འཇུ་རྟ་ལ་བསམ་བློ་བཏང་ནས་སྨོན་ལམ་བརྒྱབ། རེད་པ། དེ་ཚང་མ་བྱས་ན་འོ་གང་ལ་ཕུལ་བ་དོན་ཡོད་པ་དགེ་འདུན་དེ་ལ་ཕྱག་འཚལ་ལོ་ཟེར་ངོ་མ་རེད་སོང་བ། དེ་དོན་ཡོད་པ་ཆགས་སོང་བ། ད་དེ་ཚོ་ལ་ཕུལ་ན་ཕུལ་དངོས་གནས་དྲང་གནས་ཕུལ་ཆོག་པ་རེད། ཕུལ་ཆོག་པའི་ཨ་ནེ་རེད། ཕུལ་ཆོག་པའི་གྲྭ་པ་རེད། རེད་པ། ད་དེ་འདྲའི་འབེན་པའི་གི་ཅིག་ཁེ་བཟང་རེད་བསམ་ནས་ཟེར་ནས་དེ་ནས་དེ་གང་བྱུང་མང་བྱུང་བྱས་བསྡད་མཁན་ཅིག་ཡིན་ན་སྐྱེས་བུ་དམ་པ་འདྲ་ཞེ་པོ་ཅིག་ད་ལྟ་ཟེར་ཡ་དེ་རེད། ས་བརྒྱད་པ་ལ་གནས་པའི་བྱང་ཆུབ་སེམས་དཔའ་ཆེན་པོ་དེ་འདྲ་ཡིན་ན་ནི་གང་ཤེས། ད་དེ་ལབ་ཐུབ་ཀྱི་མ་རེད་མ་གཏོགས་གཞན་ང་དང་ང་འདྲ་བ་དེ་འདྲ་ཡིན་ན་ད་དེ་ཚོ་བཀག་སྦྱིན་བདག་ཡང་དཀའ་ལས་ཁག་པོ་རེད། རང་རང་སོ་སོ་ཡང་དཀའ་ལས་ཁག་པོ་རེད། ཚེ་འདིའི་དཀའ་ལས་ཁག་པོ་རེད། ཚེ་ཕྱི་མ་ཡང་དཀའ་ལས་ཁག་པོ་རེད་འགྲོ་གི་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ། བསམ་བློ་དེ་ཡག་པོ་བྱེད་དགོས་ཡ་དེ་རེད་འདུག་བ། བྱས་ཙང་འདི་ད་རིང་དེའི་ཞོར་ལ་དེ་བྱུང་བ་རེད། འོ་དེ་offering for སྨྱུང་གནས། དེ་ནས་སྐྱབས་འཇུག་ཐུགས་རྗེ་བརྩེ་བས་གཟིགས་པའི་དོན་དུ། Balaram and Maya ཟེར་ད་རང་གཅིག་ལབ་སོང་། དེ་རེད་བས། ཁྱོད་གཅིག་ལབ་སོང་། གར་ཞབས་པ་གཅིག་གི་རེད་དེ། ཁྱོད་ཡག་པོ་ཅིག་གོ་མ་སོང་སྟེ་ཁྱོད་ཀྱི་དུས་ལ་གཅིག་ལབ་སོང་བསམ་བྱུང་། ངས་འདི་གི་ཧ་གོ་ཡིན་ན་བསམ་གྱི་མ་རེད་བ། དེ་ང་ཚོའི་ཆོས་གྲོགས་དེ་གི་མིང་འདི་ནང་མི་འདུག་ཧ་གོ་མ་སོང་། གར་ཞབས་པ་གཅིག་རེད། ང་ཚོའི་ཆོས་གྲོགས་ཅིག་རེད། དེའི་པ་ཕ་དང་ཨ་མ་རེད། བ་ལ་རམ་དང་མ་ཡ། ཡེ་ཤེས་ལྷ་མོ་ཟེར་འདི་མ་རེད་བ། ཆོས་གྲོགས། འདི་གི་ཨ་ཕ་ཨ་མ། ད་འདི་ཆོས་གྲོགས་འདི་ཁྱེད་ཚོ་ཧ་གོ་གི་རེད། ད་འདི་སུ་ཡིན་ན། ཆོས་གྲོགས་འདི་མིང་འདི་ད་ལྟ་དྲན་མ་སོང་། འོ་དེ་གི་རེད། ཨ་ཕ་ཨ་མ་རེད། བ་ལ་རམ་ཨ་ཕ་ཡིན་གི་རེད། ཨ་མ་དེ་མ་ཡ་ཟེར་གི་འདི་མེད་འགྲོ། བྱས་ནས་1་ལེག་འོ་དེ་དེ་ནས་ཕུལ་རེད། དེ་ག་ནང་བཞིན་གྱི་དེ་ནས་འདི་ལ་བསྟན་འཛིན་ཚེ་དབང་ཆོས་འཕེལ་ནང་མི་ནས་ཡང་སྨྱུང་གནས་ཞལ་འདེབས་ཡིན་ཟེར་ནས་32། 32000། དེ་ནས་ཡིད་བཞིན་ནོར་བུ་མཆོག་ནས་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་ཟེར་འདུག་ཨོ་དེ་རེད། ད་ངས་སྐྱབས་འཇུག་བྱེད་རོགས་གྱིས་ཟེར་རེད། སྐྱབས་འཇུག་གཞན་དག་ལ་ཞེ་དྲག་བྱས་ཡོད་མེད་ཡིན་ན་དེ་སྐྱབས་འཇུག་ཚང་མས་བྱེད་དགོས་རེད། ད་ང་ཚོ་ཚང་མས་སྐྱབས་འཇུག་མཉམ་པོ་བྱེད་དགོས་མ། ང་གཅིག་པུ་གང་ཡོང་། ཨ་དེ་32000་ཕུལ་འདུག་ཨ་དེ་རེད། དེ་ནས་བསོད་ནམས་ཤར་པ། ནང་མི་ནས་སྨྱུང་གནས་ཀྱི་འབྲེལ་བ་ཡིན་ཟེར་ནས་55000་འདུག་འོ་དེ་ལ་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་ཟེར་ངའི་ཕྱོགས་ནས་སྐྱབས་འཇུག་བྱེད་རོགས་གྱིས་ཟེར་འདུག་འོ་དེ་རེད། སྨྱུང་གནས་ད་དེ་ངའི་ཕྱོགས་ལ་སླེབས་པ་དེ་ཚོ་རེད། ད་ཨོ་ཕི་སི་ལ་སླེབས་པ་དེ་ཚོ་ཁག་ཁག་རེད། ཆོས་ཁྲིམས་རྩར་སླེབས་པ་ཁོ་རང་ཁྱབ་བསྒྲགས་བྱེད་ཀྱི་འདུག་བ། དེ་རེད། ཡང་འདི་ངའི་རྩར་སླེབས་ཀྱོག་དེ་ཚོ་རེད། རེད་བ། 55000། འོ་བསོད་ནམས་ཤར་པ་ནང་མི་ནས་སྨྱུང་གནས་ཀྱི་འབྲེལ་བ། ཐུགས་རྗེ་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་ཟེར་བྲིས་འདུག་འོ་དེ་རེད། 55000། དེ་ནས་ངག་དབང་རྡོ་རྗེ་ནང་མི་ནས་རྩ་བའི་བླ་མ་སྐུ་ཚེ་བརྟན་པ་དང་། དེ་ནས་སྨྱུང་གནས་ཀྱི་འབྲེལ་བ་མཚོན་བྱེད་ཙམ་ལ་10000་ཟེར། 10000་འདུག་དེ་ནས་ཨོ་ཡ། བསམ་གྲུབ་བུ་ཁྲིད་ནང་མི་ནས། དེ་ནས་རྩ་བའི་བླ་མ་སྐུ་ཚེ་བརྟན་པ་དང་འགྲོ་བ་སེམས་ཅན་གྱི་ཆེད་དུ་སྨྱུང་གནས་འབྲེལ་བ་10000་འདུག་དེ་ནས་ལྷག་པ་སྤུན་མཆེད། ལྷག་པ་སྤུན་མཆེད་ནས་ཡང་ཞབས་བརྟན་བརྟན་བཞུགས་དང་བརྟན་བཞུགས་ས་སྨྱུང་གནས་ཀྱི་འབྲེལ་བ་དང་སྐྱབས་རྟེན་ཞུ་རྒྱུ་དོན་དག་ལ་སྐྱབས་འཇུག་ཐུགས་རྗེ་བརྩེ་བས་གཟིགས་པ་མཁྱེན་ཞུས་ནས་10000་འདུག་འོ་དེ་འདྲ་རེད། དེ་ག་ནང་བཞིན་གྱི་དེ་ནི་འདི་ལ། བླ་མ་ཡིད་བཞིན་ནོར་བུའི་ཞབས་པད་ཁྲིའི་དྲུང་དུ། མཆེད་གྲོགས་ཀུན་དགའ་བདེ་སྐྱིད་ཀྱི་ཨ་མ་ཚེ་རིང་དབང་མོ་དང་ཨ་ཅག་བྱམས་པ་སྒྲོལ་མ། ཨ་ཅོ་བཀྲ་ཤིས་བཟང་པོ་གསུམ་ནས་སྨྱུང་གནས་དཀར་པོ་ཆ་བརྒྱད་ལ་ཐོར་ཐུག་དང་མང་ཇའི་ཞལ་འདེབས་མཚོན་བྱེད་ཙམ་དུ་19000། དེ་འདྲ་འདུག་མཆེད་གྲོགས་ཀུན་དགའ་བདེ་སྐྱིད་ཀྱི་ཨ་ཕ་ཨ་མ་གཉིས་དང་དེ་ཚོ་རེད་འདུག་འོ་དེ་ཚོ་ཚང་མ་ལ་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ། ཅི་ནས་ཀྱང་མཁྱེན་ཟེར་ཐུགས་སྨོན་བྱེད་སྟངས་དེ་ཚོ་ནི་ད་གིན་ངས་རྒྱག་ཚད་འདྲ་ལ་འགྲོ་ལེ་མང་པོ་ཅིག་བཤད་སོང་། ད་དེ་ཚོ་ཐུགས་ལ་བཞག་རོགས་གནང་ཟེར་ཡ་དེ་ཡིན། མདུན་གྱི་ནམ་མཁར་ཡིད་འོང་རྒྱ་ཆེ་ཞིང་། བདེ་བ་ཅན་གྱི་བཀོད་པ་རབ་རྫོགས་པའི། དབུས་སུ་རབ་ཏུ་དྭངས་པའི་བདུད་རྩི། རང་བྱུང་སྤྲུལ་པའི་བྱ་ཚོགས་སྐད་སྙན། མེ་ཏོག་པདྨ་དལ་བུས་རླབས་ཀྱིས་བསྐྱོད། ཡལ་འདབ་འབྲས་བུའི་དྲི་བསུང་ཕྱོགས་བཅུར། དེ་སྟེང་རིན་ཆེན་ཁྲི་པད་གདན། སངས་རྒྱས་བྱང་སེམས་ཀུན་གྱི་སྤྱི་གཙུག་རྩ་བའི་བླ་མ་འདི་ཉིད་ཡིན་པར་ཤེས་པས་བདག་ཉིད་བྱིན་རླབས་ཟེར། སྐུ་མདོག་ཞལ་ཕྱག་མ་ཡེངས་གསལ་བར། སྐུ་བཞིའི་བདག་ཉིད་བླ་མ་སྤྱན་རས། ཁྱོད་ལ་མོས་གུས་དད་པས།